དེ་ནས་ཡང་དྲང་སྲོང་ཡིད་ལས་སྐྱེས་ཀྱིས་དྲང་སྲོང་རིག་པའི་ཡེ་ཤེས་ལ་འདི་སྐད་ཅེས་ཞུས་སོ། ཀྱེ་དྲང་སྲོང་ཆེན་པོ་རིག་པའི་ཡེ་ཤེས་ལགས། ལྷན་སྐྱེས་མ་བཟོད་དཀའ་ལ་ཇི་ལྟར་སླ་བར་བགྱི། ཚོགས་ཚེ་དམན་པས་རྒྱལ་བས་བཤད་དུ་གསོལ་ཞེས་ཞུས་པ་དང་། དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། ལྷན་སྐྱེས་མ་ལ་འབྲས་དང་གཞང་འབྲུམ་དང་། སྨེ་བ་སུ་ཡང་རྨེན་བུ་ལི་ལུ་དང་། རྐང་པ་ཚན་པ་བདུན་དང་བརྒྱད་དུ་བཤད། དང་པོ་འབྲས་ལ་རྒྱུ་རྐྱེན་དབྱེ་བ་དང་། རྟགས་དང་བཅོས་དང་རྣམ་པ་བཞི་ཡིས་བསྟན། རྒྱུ་ནི་འགྲམས་འཁྲུགས་ཁ་ཟས་མ་སྨིན་པས། ངན་ཁྲག་རྒྱས་ཏེ་རླུང་གིས་མཁྲིས་ནས་བྱུང་། དབྱེ་བ་གནས་དང་ཉེ་བའི་རིགས་ཀྱིས་དབྱེ། གནས་ཀྱིས་དབྱེ་ན་ཕྱི་འབྲས་ནང་འབྲས་གཉིས། ཕྱི་ལ་ཤ་རུས་རྩ་ཡི་འབྲས་དང་གསུམ། ནང་འབྲས་གློ་སྙིང་མཆིན་མཆེར་མཁལ་མ་དང་། ཕོ་བ་རྒྱུ་ལོང་གཞང་དང་ལྒང་པ་དགུ། དེ་རིགས་རླུང་མཁྲིས་ཁྲག་དང་བད་ཀན་དང་། མཚོན་དང་ཕྱི་འབྲས་དབྱེ་བ་18་བཤད། དེ་དག་ཕྱི་ནང་རིགས་ཀྱིས་བརྟག་པ་གསུམ། ཕྱི་འབྲས་སྤྱི་དང་རྩ་རྒྱུས་ཁྲག་ལ་དར། སྐྲངས་པ་སྲ་བརྟན་ན་ཟུག་ཆུང་བ་ལ། ལུམས་དུགས་ཀུན་གྱིས་ཞི་བར་མི་འགྱུར། ཁྱད་པར་ཤ་འབྲས་ཉུང་ཤས་འཁྱགས་པ་འདྲ། རུས་འབྲས་རུས་པ་རྡོར་གྱུར་ཚིགས་ཉམས་འདྲ། རྣག་བཅོས་སོ་མ་ཁུ་བཅས་འབྱུང་བ་ཡིན། རྩ་འབྲས་རྩ་རྡོལ་སྐྲངས་ཤིང་འཁྱུག་ལ་འགྲོ། དེ་དག་ནད་བརྟེན་འབྱུང་བ་གསོ་བ་དཀའ། ཁོང་འབྲས་སྐྲན་དང་རེག་པ་སྲ་བ་ཧམ། མི་མངོན་གཏིང་སྣུམ་ཟས་ལ་འཕྲེང་པ་ལྡན། སྨན་ནུ་གྱེན་དུ་གཉིས་ཀ་རྣག་ཏུ་གྱུར། གློ་འབྲས་མིད་པ་ན་ཞིང་ཟས་མི་དཀའ། སྙིང་འབྲས་མགྲིན་པ་མི་སྲ་མི་བཟོད་གཟེར། མཆིན་འབྲས་དབུགས་འགག་མགོ་འཁོར་སྐོམ་དད་ཆེ། མཆེར་འབྲས་སྦོ་འཁྲོག་བྱེད་ཅིང་དབུགས་མི་བདེ། ཁ་འབྲས་ཆུ་སེར་ཚིགས་ཉམས་སྐེད་པ་ན། ཕོ་བ་རྡོལ་བའི་གཟེར་འབྲས་མིད་པ་ན། རྒྱུ་ལོང་ཞུ་རྗེས་རྣག་ལ་སྐྱིགས་བུ་འབྱུང་། གདོང་པ་རྐང་པོ་གཡོ་ཞིང་འཁྲུ་བར་འགྱུར། གཞང་འབྲས་གཞང་ཁ་ན་ཞིང་མཆིན་དབུགས་འགག། ལྒང་པ་ཆུ་འགགས་སོ་བཅད་ཆུ་སོ་ན། ཕར་ཆེར་ཕོ་གློ་མིད་པའི་འབྲས་རྩ་དམའ། དེ་ཕྱིར་ཕོ་བའི་ཁ་ཚིགས་བཅད་པ་ཡིན། རླུང་གྱུར་སྦོ་འཁྲོག་མི་བརྟན་མགོ་བོ་འཁོར། མཁྲིས་གྱུར་རྨ་རྩ་མྱུར་ན་ཚ་བ་རྒྱས། བད་ཀན་རྡོ་ཀྱང་དྲེག་ཅིང་ཟས་མི་འཇུ། ཁྲག་ལས་གྱུར་པ་ནུ་མ་མངལ་དུ་འབྱུང་། རབ་ཏུ་ཚ་ལ་འབྲུམ་པ་ནག་པོས་ཀྱང་། ཚུལ་ལམ་ལ་བརྟེན་རྡོ་ལ་ཐུག་ལ་སོགས། ཤེས་བཞིན་ལ་དང་རྒྱུན་དུ་གནས་པ་ཅན། མཆེར་འབྲས་མཆེར་ཁོང་མཚམས་ཚད་ཟུག་མི་བརྟན། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། འབྲས་དང་སོ་འཁྲུ་གཞང་འབྲུམ་གསོ་བ་ལ། རྒྱུ་རྐྱེན་དབྱེ་བ་རྟགས་དང་བཅོས་དང་བཞི། རྒྱུ་རྐྱེན་འཁྲུལ་དྲགས་བཤང་ལམ་རྩི་བོ་ཅན། བརྟེན་ས་བཙོག་ཏུ་བཤང་ཚིགས་ཆེན་ཁ་ཅན། ཞུན་ཏེ་ཐུར་སེལ་རླུང་འཁྲུགས་གཞང་འབྲུམ་སྐྱེད། དབྱེ་བ་བད་རླུང་ཁྲག་མཁྲིས་སྐམ་ཤས་འཁྲུ། དེ་དག་འབྲུམ་པས་གཞང་འགགས་ཐུར་སེལ་སློང་། ཉེ་བར་འཁྲུགས་ཐོན་དྲོད་ཆུང་ཡན་ལག་ན། རླུང་འཁྱིམས་ཁོང་སྦོ་མགོ་འཁོར་ཡི་ག་གཅོད། སྟོབས་ཆུང་ཤ་སྐམ་མཆིལ་མ་རུས་ཚིགས་ན། དཔྱི་མ་བཤང་བ་མྱུར་ཞིང་འཁྲུ་བ་སྐམ། ཆུ་སེར་མཚན་མ་ན་དྲགས་གཞང་འགགས་ཚིགས། དྲི་མ་ཁྲག་བཅས་སུ་ལས་གྲང་སྦྱོར་བ། ཁྱད་པར་བད་གྱུར་སྦོ་ཞིང་མེ་དྲོད་ཆུང་། ཡི་ག་ཆུ་ཆེ་ཆམ་འདེབས་མཆིལ་མ་མང་། གཅིན་སྲི་ཆུ་སོ་ཟུག་ཆེན་ན་ལ་ཚིགས། འཁྲུ་དོགས་སྐྱ་ལ་བད་ཀན་བེར་ནག་མང་། ཁྲག་དང་ཆུ་སེར་མི་འཛག་འབྲུམ་པ་སྐམ། གཡའ་ཞེན་འཁྲུགས་དུས་ཚུང་བ་ཆུང་བ་ལ། པགས་པ་སྲིན་མོ་མིག་སྤྲིན་གདོང་པ་སྐྱ། རླུང་གྱུར་དྲི་མ་བཤང་སྐམ་ཚ་ལ་ཅན། འབྲས་དང་མཆེར་ཤས་དཀར་ལ་འདྲེས་པ་འབྲུམ། མགོ་དང་ཕྲག་པ་བརླ་དང་རྩིབ་ལོགས་དང་། ཆུ་སོ་ན་ཞིང་དབུགས་རྒོད་ལུས་དྲོད་ཆུང་། པགས་པ་སྲིན་མོ་དུ་མིག་འབྲུམ་པ་ན། ཁྲག་གྱུར་འབྲུམ་པ་བྱུ་རུ་འོད་ཟེར་འདྲ། ཤིན་ཏུ་ཚ་ཞིང་ན་ལ་ཁྲག་མ་འཛག། མཁྲིས་གྱུར་ཚ་བ་སྐྱེ་ཞིང་སྐོམ་དད་ཅིང་། ལུས་སྔོ་ཤ་ན་དམར་སེར་མཁྲིས་བཅས་འཁྲུ། འབྲུམ་པ་དམར་སེར་སྔོ་ལ་ཁྲག་ལ་འཛག། པགས་པ་སྲིན་མོ་མིག་ཆུ་སྔོ་སེར་ལྗང་། གཞང་ཚིགས་ཆེ་དང་སྔར་ལས་གཉེར་མ་ཟུངས། ཆེ་ཆུང་གསར་པ་གསོ་བ་སླ་བ་སྟེ། བར་མ་བྱུང་དང་ལོ་གཅིག་འདས་གསོ་དཀའ། ནང་ནས་འདུས་པ་ལོ་ཟླས་གསོ་བ་ཙམ། ལུས་གྲང་ཞ་ན་རིམས་དང་སྐྱུག་པ་དང་། སྙིང་ག་རྩིབ་ལོགས་ན་དང་ལྷན་སྐྱེས་སྤང་། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། སྨེ་བ་ནད་ལ་རྒྱུ་རྐྱེན་དབྱེ་བ་དང་། རྟགས་དང་བཅོས་དང་རྣམ་པ་བཞི་ཡིས་བསྟན། རྒྱུ་རྐྱེན་ཟས་སྤྱོད་གདོན་བགེགས་ཁྲག་མཁྲིས་པས། ཆུ་སེར་ཚ་བ་རླུང་གིས་ཕུད་པ་པོ། དབྱེ་བ་རླུང་མཁྲིས་བད་ཀན་མཚོན་ལས་བྱུང་། གནས་ནི་པགས་པ་དོན་སྙིང་རྣམས་ལ་གནས། དེ་དག་རླུང་གྱུར་འདར་བརྩེགས་སྐྲངས་སེར་འགྱུར། མཁྲིས་གྱུར་མཆིལ་མ་མྱུར་བྱེད་ཁ་འགགས་སྐོམ། བད་གྱུར་གཡའ་ཆུང་མགོ་སྐམ་ཚིགས་ཆེན་ན། མཚོན་གྱུར་རིམས་དྲགས་འབྲུམ་མ་ཚ་བས་ཀྱང་། ཆེ་ཆུང་མེས་ཚིག་མ་དང་འདྲ་ཤས་ཆེ། ནང་ནས་གློ་སྙིང་ཚ་གདུང་མྱོས་པར་འགྱུར། སྟོབས་ཉམས་གནས་ཏེ་ཚ་གཟེར་སྐོམ་དད་ཆེ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། སུ་ཡི་ནད་ལ་རྒྱུ་ཚུལ་དབྱེ་བ་དང་། རྟགས་དང་བཅོས་དང་རྣམ་པ་བཞི་ཡིས་བསྟན། རྒྱུ་ཚུལ་ཟས་སྤྱོད་རྐྱེན་གྱིས་ཁྲག་འཕེལ་དང་། མཚོན་དྲགས་ལུས་དང་འགྲམས་རྟགས་གཏར་མ་བཅོས། རིང་དུ་ཚ་བ་གཙར་བ་མ་དག་པས། ཁྲག་ངན་ཆུ་སེར་དོན་སྣོད་རྩ་མི་མཐུན། སྐྲངས་ཤིང་ནང་ན་འདྲེས་དང་རྒྱུ་བ་ཡིན། དབྱེ་བ་གློ་མཆིན་མཁལ་མ་ཕོ་གློ་ལྔ། དེ་དག་གློ་བའི་ཟུར་ཡ་མཆིན་འོང་སྐྲངས། སྟོད་གཟེར་གློ་མ་མཆིན་པ་མཆིན་མཐའི་སྐྲངས། སྟོད་འགགས་ཉ་བ་མི་ཤེས་མཁལ་མ་ནི། ཁ་གདེངས་སྐྲངས་ཤིང་མཁྲིས་གྱུར་བསིལ་བ་ཡིན། ཕོ་ལོང་སྦོ་འཁྲོག་བྱེད་ཅིང་སྟེང་དུ་སྐྲངས། ཀུན་ཀྱང་སྨིན་ནས་རྣག་ཁྲག་ཤེད་རུ་འཛག། སྐབས་སུ་གསོག་ཅིང་གློ་ལོང་ལྡང་བར་བྱེད། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། སྨན་པའི་ནད་ལ་རྒྱུ་རྐྱེན་དབྱེ་བ་དང་། རྟགས་དང་བཅོས་དང་རྣམ་པ་བཞི་ཡིས་བསྟན། རྒྱུ་རྐྱེན་དྲག་ཤུལ་རྐྱེན་གྱིས་འགྲམས་པ་ཧམ། རླུང་དྲགས་འཁྲུགས་པ་རྨེན་བུ་བླ་དེ་འདྲ། ཕལ་ཆེར་སྐད་འབྱིན་མིག་ཟུར་གནས་ས་མང་། དབྱེ་བ་རླུང་མཁྲིས་ཁྲག་དང་བད་ཀན་དང་། ཤ་མཆིན་རྩ་དང་འབྲས་དང་བརྒྱད་དུ་བཤད། དེ་དག་རླུང་གྱུར་རྒྱ་ཆེ་ཕུད་དྲགས་དབྱུང་། མཁྲིས་གྱུར་དམར་སེར་དྲོད་ཆེ་ཚ་ལ་ན། ཁྲག་གྱུར་དྲོད་ཆེ་ཚ་དམར་རྩ་མདོག་འབྱུང་། བད་ཀན་ཟུག་ཆུང་སྲ་བསིལ་སྐྱ་བ་ཡིན། ཤ་སྨིན་སྲ་ལ་འབྱར་ཆེ་འཇམ་ཞིང་ནུ། ཚིགས་སྨིན་རྡོ་གང་བསིལ་ཞིང་འཕེལ་འགྲིབ་ཆེ། རྩ་སྨིན་རྩ་སྟེང་གཉིས་ལ་འགུ་བ་འོང་། འབྲས་སྐྲངས་སྲ་མཁྲེགས་གཏིང་ཟུག་འཕེལ་འགྲིབ་འབྱུང་། ཁ་ཅིག་རང་བཞིན་ཞི་ཡང་འཕེལ་རྒྱས་ཆེ། ཁ་ཅིག་ཟུག་མེད་ཁ་ཅིག་ཟུག་གཟེར་ཆེ། ལ་ལ་མི་འགག་ལ་ལ་མྱུར་དུ་ན། སྲ་ལ་མི་འགག་ཉུང་ཞིང་འཁྱག་དྲགས་དང་། དྲོད་ཞན་འཕེལ་རྐྱེན་མཁས་པ་སྤང་བར་བྱ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། ལི་ལུ་ནད་ལ་རྒྱུ་རྐྱེན་དབྱེ་བ་དང་། རྟགས་དང་བཅོས་དང་རྣམ་པ་བཞི་ཡིས་བསྟན། རྒྱུ་རྐྱེན་ཟས་སྤྱོད་གདོན་དང་ཐུར་སེལ་དྲུག། ལམ་ལ་ལེགས་པར་ཞོན་ཏེ་སྐྲངས་པ་ཅན། དབྱེ་བ་རླུང་མཁྲིས་བད་ཀན་ཚིགས་གྱུར་དང་། གཅིན་ལས་གྱུར་དང་རྒྱུ་ལུགས་དྲུག་ཏུ་བཤད། དེ་དག་རླུང་གྱུར་རུང་གློ་བུར་གང་གིས་ན། མཁྲིས་གྱུར་དམར་ཞིང་ཚ་ལ་ དྲོད་ཆེ་ན་བད་ཀན་གཟུགས་ཅན་གྲང་ཞིང་ལྕི་ལ་སྲ། ཚིལ་གྱུར་གྲང་ཞིང་འཇམ་ལ་གནག་པ་དཀར། གཅིན་སྐྱུག་ལིང་ཁོག་གྲང་སྐྱ་ཆུ་གྲང་། རྒྱུ་ལུགས་རླུང་གི་རྒྱུ་མ་དཀྲུགས་གྱུར་ཏེ། གནས་ས་ལིག་པ་བུ་ལ་སྦོ་ཞེས། སྒྲ་དང་བཅས་ཤིང་སྐྱུགས་ཀྱང་སླར་འབྱུང་འགྱུར། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། རྐང་པ་ནད་ལ་རྒྱུ་རྐྱེན་དབྱེ་བ་དང་། རྟགས་དང་བཅོས་དང་རྣམ་པ་བཞི་ཡིས་བསྟན། རྒྱུ་རྐྱེན་ཟད་བྱེད་གདོན་གྱིས་བད་ཀན་ཁྲག། འཕེལ་བས་ཤ་རུས་ཁེགས་པས་གྲིབ་ཅན་སྐྲངས། ན་བའི་ཟུག་གཟེར་འབྱུང་བས་རྐང་བམ་ཡིན། རྐང་ལག་ན་བ་ཆུ་དང་རྣག་ལ་སྦངས། དེ་ཡང་རླན་ཅན་ཡུལ་དུ་འབྱུང་བ་ཡིན། དབྱེ་བ་རླུང་དང་མཁྲིས་པ་བད་ཀན་གསུམ། དེ་ལྟར་རླུང་གྱུར་རྩུབ་ཅིང་སྐྲངས་མདོག་གནག། མཁྲིས་གྱུར་མདོག་སེར་ཚ་ལ་རིམས་ཀྱིས་འདེབས། བད་ཀན་ལྕི་ལ་ཟུག་ཆུང་ཤ་ཚིལ་ཁྱབ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། ཚན་པ་དུ་ལ་རྒྱུ་རྐྱེན་དབྱེ་བ་དང་། རྟགས་དང་བཅོས་དང་རྣམ་པ་བཞི་ཡིས་བསྟན། རྒྱུ་ནི་གཏིང་ཟབ་ཙོག་པུར་འདུག་པ་དང་། གཞན་བརྟེན་རླན་བརྟེན་ཡུན་རིང་འདུག་ལས་བྱུང་། དབྱེ་བ་རྐྱང་པ་ལྡན་འདུས་གསུམ་དུ་བཤད། དེ་དག་མཚོན་ཁྲག་འབྲུམ་རྡོག་ཆུ་སེར་རྩ། མིག་ནད་སྲིན་རྣག་ཁྲག་སྲིན་བྱ་ཚོར་མི་མཐུན། བླ་དང་བཤང་གཅི་ཁུ་ཁྲག་ཆ། རླུང་གྱུར་ཁ་དམར་སྦུག་ཆེན་གླ་བ་ཚ། མཁྲིས་པ་རྨ་ཚ་བད་ཀན་ལས་གྱུར་ཡང་། རླུང་མཁྲིས་རྨ་བྱེད་སྨིན་ཁ་ན། བད་མཁྲིས་ཚ་གྲང་འདུས་པ་ནད་ཚབས་ཆེ།